ཆི་ཟིག་གི་དོན་དུ་འགྲོ་བ་མང་བོ་ཡོངས་སུ་བཏང་ནས། ཆོས་ཀྱང་མི་བཤད་པར་སྐུ་མྱ་ངན་ལས་འདའ་བ་ཐུགས་དགོངས་ནས། བཅོམ་ལྡན་འདས། གཞན་ཡང་སྔོན་བྱུང་བ་འདས་པའི་དུས། བསྐལ་པ་ཚད་མེད་གྲངས་མེད་པའི་ཕ་རོལ་ན། འཛམ་བུའི་གླིང་འདི་ན། ཡང་རྒྱལ་པོ་ཆེན་པོ་ཚངས་ལྷ་ཟེར་རྒྱུ་ཟིག་རྒྱལ་པོ་ཚངས་ལྷ་ཟེར་རྒྱུ་དེ། རྒྱལ་ཚབ་ཏ་མ་ཀ་ལ་ཟེར་རྒྱུ་ཟིག་ཡོད་དང་ཟིག་རྒྱལ་བུ་དེ་དམ་པའི་ཆོས་ལ་དགའ་ཞིང་། དམ་པའི་ཆོས་ཕྱོགས་ཀུན་ཏུ་བཙལ་ན་ཡང་མ་རྙེད་ནས། ཡིད་སྡུག་བསྔལ་གྱིས་ཡིད་གདུངས་ཏེ་ཡིད་མུག་པོར་གྱུར་པ་ལས། འདིའི་སྐབས་འདི་བརྒྱ་བྱིན་ལྷ་ཡི་དབང་པོ་དེས་རྒྱལ་བུ་དེའི་སེམས་མ་ཤར་དོ་ནོ་ཤེས་ནས། བྲམ་ཟེ་ཞིག་ཏུ་སྤྲུལ་ཏེ། རྒྱལ་བུའི་ཕོ་བྲང་གི་སྒོ་ཡོང་ནས། དམ་པའི་ཆོས་བདག་ལ་ཡོད་དེ་བསྟན་པར་བྱའོ་ཟེར་དུས། རྒྱལ་བུ་གི་གསུང་དེ་ཐོས་ནས་ཕྱི་རོལ་དུ་བསུས་ཏེ། རྐང་བ་ལ་ཕྱག་བྱས་ནས། དེ་ནས་ཕོ་བྲང་གི་ནང་དུ་ཁྲིད་ནས་སྟན་བཏིང་བ་ལ་བཞག་ཟིག་རྒྱལ་བུ་གིས་ཐལ་མོ་སྦྱར་རེ་སྟོན་པ་ཆེན་པོ་ཐུགས་བརྩེ་བའི་སླད་དུ་དམ་པའི་ཆོས་བསྟན་དུ་གསོལ་ཞེས་ཡར་ར་ཞུས་དུས། བྲམ་ཟེ་གིས་གསུངས་ཟིག་དམ་པའི་ཆོས་བསླབ་ཀྱང་ལོབས་རྒྱུ་ཤིན་ཏུ་དཀའ། སློབ་དཔོན་མཉེས་ཤིང་ཞི་བར་འགྱུར་བ་ཡང་སླ་མོ་ཟིག་མ་རེད། དེས་ན་ངི་ཅོ་དམ་པའི་ཆོས་གསུངས་ན་འདི་ཙམ་གྱིས་ཆོག་པར་མི་འཛིན་ཏེ། ཆོས་ཐོས་པར་འདོད་པ་ནི་རིགས་པ་མ་ཡིན་ནོ། ཆོས་ཐོས་པར་འདོད་ནོ་ད་རིགས་པ་མ་ཡིན་ནོ་ཞེས་གསུངས་ཟིག་དེ་དུས་རྒྱལ་བུ་གིས་ཡར་ར་ཞུས་ནི། སྟོན་པ་ཆེན་པོ། ཅི་དང་ཅིའི་ཐུགས་བསམ་ཡོད་པ། ཁྱེད་ཀྱིས་དཔེ་གསང་མེད་པར་གསུངས་ཤིག་དང་། བདག་གི་ལུས་དང་ཆུང་མ་དང་། བུ་ཕོའི་བར་དུ། ཁྱེད་ཀ་ཐུགས་བསམ་ཡོད་ན་ཡང་ཐམས་ཅད་ལ་ང་ཕངས་སེམས་མེད་བཀའ་བཞིན་དུ་སྒྲུབ་པ་ཟེར་ནས། བྲམ་ཟེ་གིས་བཤད་ཟིག་དེས་ན་གལ་ཏེ་མེ་ཡི་དོང་སྲུབས་སུ། ཁྲི་10་ཡོད་པའི་ནང་མེ་མ་མུར་གྱིས་གང་ལ། དེའི་ནང་དུ་མཆོངས་ཏེ་མཆོད་པ་བྱས་ན་དམ་པའི་ཆོས་སྟོན་ནོ་ཟེར་ཟིག་ད་དོང་ཟིག་བརྐོས་བཏང་ངས། ནང་མྱེ་ནར་བླུགས་བཏང་ངས། མྱེ་དེའི་ནང་ལྡང་ཐུབ་ན་དམ་པའི་ཆོས་གསུང་བ་ཟེར་ཟིག་དེའི་ཚེ་ན་རྒྱལ་བུའི་སློབ་དཔོན་གྱིས་ལུང་བཞིན་དུ། དེ་མོ་མེ་དོང་ཆེན་པོ་ཟིག་བརྐོས་ནས། དེ་ནས་རྒྱལ་པོ་ར་བཙུན་མོ་བློན་པོ་དང་ཕོ་བྲང་གི་སྲས་ཀྱིས། དེ་ལྟ་བུར་བྱ་བ་སྒྲུབ་གོ་ནོ་གོ་ནས། ལུས་དང་སེམས་མི་བདེ་བར་གྱུར་རེ། ཐམས་ཅད་རྒྱལ་བུའི་ཕོ་བྲང་དུ་ལྷགས་ནས། རྒྱལ་བུ་ལ་ཡང་གསོལ་བ་བཏབ་ཟིག་བྲམ་ཟེ་དེ་ཡང་ཀུན་གྱིས་བསྐོར་རེ། བཙུན་པ་ཆེན་པོ་ཁྱེད་ཀྱི་ཐུགས་བརྩེ་བར་དགོངས་ནས། བདག་ཅག་གི་སླད་དུ་ཁོང་ཆོའི་དོན་དག་རྒྱལ་བུ་འདི་མེ་དོང་གི་ནང་ང་ཅིག་མཆོང་གི་མ་འཇུག་ཟེར་ཡར་ར་ཞུས་ཟིག་དེའི་མི་ཚད་ཁོར་ཡུག་གམ་ཆུང་མའམ་བུ་ཕོའམ། བདག་ཅག་གི་ལུས་སྲོག་ཐམས་ཅད་ཀྱང་ཁྱེད་ཀ་སྒོ་ན་འབུལ། རྒྱལ་བུ་འདི་མེ་དོང་ནང་དུ་གཅིག་མཆོང་གི་མ་འཇུག་ཟེར་དུས་བྲམ་ཟེ་གིས་གསུངས་ཟིག་ངས་ནན་གྱིས་མེ་དོང་དུ་མཆོང་ཟེར་གོ་ནི་མིན། རྒྱལ་བུ་ཁོང་གིས་ཆི་ཟིག་བསམ་ན་དེ་ཡིན། གལ་ཏེ་ཁོང་གིས་ཆོས་གསུང་དགོས་ན། ཁོའི་བྱ་བ་བཤད་ནོ་ལྟར་དུ་སྒྲུབ་དགོས། དེ་མ་ནུས་ན་ཆོས་ཀྱང་སྟོན་རྒྱུ་མིན་ཟེར་ཟིག་འཁོར་རྣམས་ཀྱིས་ཀྱང་དེའི་དམ་བཅས་པ་བརྟན་ནོ་ཤེས་ནས། ད་ཅི་ཡང་བཤད་རྒྱུ་མེད་གི། དེའི་ཚེ་རྒྱལ་བུ་གིས་ཀྱང་ཕོ་ཉ་གཅིག་གླང་པོ་ཆེ་རྒྱང་གྲགས་8000་དུ་འགྲོ་བ་ཞིག་ལ་ཞོན་ཏེ་འཛམ་བུའི་གླིང་ཀུན་ཏུ་བཏང་ནས། རྒྱལ་ཚབ་དར་མ་ག་མ་ཏ་ཟེར་རྒྱུ་དེ། ཞག་བདུན་གྱི་འཕྲོ་གི་ཆོས་འདོད་པའི་ཕྱིར་དུ་མེ་དོང་ནང་མཆོངས་བས། ད་དམ་པའི་ཆོས་ལ་མཆོད་པ་བྱེད་རྒྱུར། ཁྱེད་ཅག་དེ་མཇལ་ན་འདོད་ནི་ཡོད་ན་མྱུར་དུ་ཤོག་ཅིག་ཟེར་ནས་ཕྱོགས་ཐམས་ཅད་དུ་བཀའ་བསྒོས། དེའི་ཚེ་ན་རྒྱལ་ཕྲན་དང་མྱི་མང་བོ་རྒས་ཤིང་ཉམ་ཆུང་བ་དག་ཀྱང་ཐམས་ཅད་གཅིག་གིས་གཅིག་ཁྲིད་ལས། རྒྱལ་བོའི་སྐུ་མདུན་དུ་ལྷགས་ནས་པུས་མོ་ས་ལ་བཙུགས་གི་ཐལ་མོ་སྦྱར་རེ། ཐམས་ཅད་ཀྱིས་ཚིག་གཅིག་མཐུན་གི་ཡ་ར་འདི་སྐད་ཅེས་ཞུས་ཟིག་བདག་ཅག་ནི་རྒྱལ་བོ་ཁྱེད་ཀྱི་བཀའ་དྲིན་ལ་བརྟེན། བདག་ཅག་གི་ཕ་མ་དང་འདྲ་བ་ཁྱེད་ཀ་མེ་དོང་གི་ནང་མཆོངས་བཏང་ན། འབངས་འདི་དག་ཐམས་ཅད་ལ་ཕྱིན་ཆད་མགོན་དང་སྐྱབས་གནས་མེད་པར་གྱུར་བས། མི་འགའ་ཙམ་གྱི་ཕྱིར་ད་མྱི་ཆ་རེ་གི་དོན་དག་རང་གི་འབངས་ཐམས་ཅད་པོའི་དཔུང་གཉེན་མེད་པར་མ་མཛད་ཅིག་འདི་ལྟ་བུའི་བྱ་བ་མ་བསྒྲུབ། དེ་ནས་རྒྱལ་བོའི་མྱི་མང་བོ་དེ་དག་རྒྱལ་བོ་ཁོང་རིག་གི་འདི་གསུངས་ཟིག་ང་ནི་ཡུན་རིང་བོ་ནས་འཁོར་བ་འདིའི་ནང་འཁོར་རེ་ལུས་གྲངས་མེད་པ་ཞིག་ཡང་ནས་ཡང་དུ་སྐྱེས་ཡང་ནས་ཡང་དུ་ཤི་ནི། མྱི་གི་ནང་དུ་སྐྱེས་ན་ཡང་འདོད་པ་ཆོག་ཤེས་མི་ཤེས་པས་གཅིག་གིས་གཅིག་ག་འཚེ་བ་ཡེ་ནས་གཅིག་གིས་གཅིག་བསད་ནས་ལུས་མང་བོ་ཡང་ནས་ཡང་དུ་འཇིག་ན་ཡང་། མཐོ་རིས་ཀྱི་ལྷར་སྐྱེ་བ་ན་ཡང་ལྷ་གི་ཚེ་ཟད་པ་ནས་འདོད་པ་དང་བྲལ་བའི་སྡུག་བསྔལ་མྱོང་དགོས། སེམས་ཅན་དམྱལ་བ་གི་སྐྱེ་བཏང་ན་ཡང་མྱེ་གིས་ཚིག་རྒྱུ་ར་ཟངས་ནང་བསྐོལ་རྒྱུ་རལ་གྲི་དང་མཚོན་ཆ་གིས་དམྱལ་གཏུབ་རྒྱུ་སྡིག་པའི་ཆུ་ལ་འབོག་པ་རལ་གྲིའི་མགོ་ལ་འཛེག་པ་ལ་སོགས་པ། ཉི་མ་ཁུར་ཟིག་གི་རིང་ཐུ་ལ་ཚེ་འཕོས་པ་གྲངས་སུ་མེད་པ་ཞིག་གི་སྡུག་བསྔལ་མྱོང་དགོས། ན་ཚ་ཚ་བའི་སྡུག་བསྔལ་ རུས་པ་ལ་ཐུག་ན་ཡང་བརྗོད་ཀྱིས་མི་ལང་བའི་སྡུག་བསྔལ་དེ་ལྟ་བུ་ཡང་དམྱལ་བའི་ཡུལ་གྱིས་མྱོང་དགོས། ཡི་དྭགས་ཀྱི་ཡུལ་གྱི་སྐྱེས་བཏང་ན། ལུས་ཀྱིས་མི་བཟོད་པའི་སྡུག་བསྔལ་རྣམ་པ་སྣ་ཚོགས་མྱོང་དགོས། དུད་འགྲོའི་སྐྱེ་གནས་སུ་ནི། རང་གི་ལུས་འདི་ཡང་གཞན་གྱི་ཟ་མ་གི་ལོག་དགོས། དེས་མི་ཚད་ཁ་སྒྱེ་མོ་བཀལ་ནས་རྩྭ་ལས་མི་སྲིད་པའི་སྡུག་བསྔལ་བཟོད་པར་དཀའ་བ་མྱོང་ནས། ལུས་དང་སྲོག་ཆུད་ཟོས་ཀྱང་། ལུས་དང་སྲོག་ཡང་ནས་ཡང་དུ་ཆུད་ཟོས་སུ་བཏང་ན་ར་དེ་དག་ཐམས་ཅད་དམ་པའི་ཆོས་ཀྱི་ཕྱིར་མ་རེད། དགེ་བའི་སེམས་ཅུང་ཟད་ཙམ་ཡང་སྐྱེས་མ་མྱོང་ཟིག། ད་ནི་ལུས་བཙོག་པ། ཤ་དང་ཁྲག་རུས་པ་དང་ཕྱི་ས་གཅིན་སྐྱག་ལ་སོགས་པ་མི་གཙང་བས་གང་འདུག་ནོ་ལུས་པོ་འདི་ཆོས་ཀྱི་ཕྱིར་དུ་མཆོད་པ་བྱེད་རྒྱུ་ཡིན། བདག་གི་བླ་ན་མེད་པའི་བྱང་ཆུབ་ཏུ་སེམས་བསྐྱེད་པའི་བར་དུ། ད་ཁྱེད་ཀྱིས་བར་ཆད་ལས་རྒྱུ་གི་བྱ་བ་མ་སྒྲུབ། བདག་ནི་སངས་རྒྱས་སུ་སྒྲུབ་པའི་ཕྱིར་ལུས་འདི་ཡོངས་སུ་གཏོང་དགོས་ནི། ང་ཉིད་ནམ་མངོན་པར་རྫོགས་པར་སངས་རྒྱས་ན། ཁྱེད་ཅག་ཐམས་ཅད་ལ་ཆོས་ཀྱི་སྐུ་ཡི་སྦྱིན་པ་སྟེར། ཟེར་དུས་འཁོར་ཐམས་ཅད་ལ་ཡང་ཅི་ཡང་བཤད་རྒྱུ་མེད་སོང་ཟིག། དེའི་ཚེ་ན་རྒྱལ་བུ་མེ་དོང་གི་ཁ་སོང་ནས་བྲམ་ཟེ་ལ་ཡར་ཞུས་ནས། སྟོན་པ་ཆེན་པོ། བདག་ལ་སྔ་ན་དམ་པའི་ཆོས་གསུངས། གལ་ཏེ་མེ་དོང་ནང་སྔ་ན་མཆོང་བའི་ཚེ་གི་བར་ཆད་དུ་གྱུར་ན་ཆོས་ཐོས་མི་ཐུབ་གི། ཟེར་དུས་བྲམ་ཟེ་ཁོང་གཉིས་ཀྱིས་ཚིགས་སུ་བཅད་པ་འདི་གསུངས་ཟིག། བྱམས་པའི་སེམས་ནི་གོམས་པར་བྱ། ཞེ་སྡང་ཁྲོས་པའི་འདུ་བྱེད་སྤང་། སྙིང་རྗེ་ཆེན་པོས་སེམས་ཅན་སྐྱོབ། ཀུན་ལ་སྙིང་བརྩེ་མཆི་མ་ཟག། དགའ་བ་ཆེན་པོ་གོམས་པར་བྱ། གཞན་ལ་ཡང་བདག་དང་མཐུན་པའི་ཆོས། བྱང་ཆུབ་སེམས་ཀྱི་བསླབ་པ་ནི། བྱང་ཆུབ་སེམས་དཔའི་སྤྱོད་པར་ལྡན་གསུངས་ཟིག། ཚིགས་སུ་བཅད་ནོ་འདི་དག་གོ་མ་ཐག་ཏུ། ད་མེ་དོང་དུ་མཆོང་བ་ལས། ལྷའི་དབང་པོ་བརྒྱ་བྱིན་དང་ཚངས་པའི་རྒྱལ་པོ། ལག་པ་རེ་རེ་ནས་བཟུང་བའི་རྒྱལ་པོ་གི། དེ་ནས་ལྷའི་རྒྱལ་པོ་གིས་བཤད་ཟིག། འཛམ་བུའི་གླིང་གི་འགྲོ་བ་ཐམས་ཅད་ནི་རྒྱལ་པོ་ཁྱོད་ཀྱི་བཀའ་དྲིན་གྱིས་མི་བདེ་བའི་བག་མེད་ན་ད་མེ་དོང་དུ་མཆོངས་ནས་འབངས་ཐམས་ཅད་ཀྱི་ཕ་མ་ཚེ་འཕོས་པ་དང་འདྲ་བས། ཆི་ཟིག་གི་དོན་དག་འགྲོ་བ་ཐམས་ཅད་ཡོངས་སུ་བཏང་བའི་མེ་དོང་དུ་མཆོང་དགོས་ནི་རེད་ཟེར་ནས། ལྷའི་རྒྱལ་པོ་གིས་བཤད་དུས། རྒྱལ་བུ་དེས་ལྷའི་རྒྱལ་པོ་དང་འཁོར་མང་པོ་ལ་བལྟས་ནས། ཁྱེད་ཅག་གིས་ང་བླ་ན་མེད་པའི་བྱང་ཆུབ་ཏུ་སེམས་བསྐྱེད་པའི་བར་གཅོད་མ་བྱེད་ཅིག་ཟེར་ཟིག། ཐམས་ཅད་ཀྱིས་ཅང་མ་བྱས་ཟིག། དེ་མ་ཐག་ཏུ་རྒྱལ་བུ་དེ་མེ་དོང་ནང་མཆོངས་བཏང་ཟིག། དེའི་སྐབས་དེ་གནམ་ས་རབ་ཏུ་གཡོས། བར་སྣང་གི་ལྷ་དག་ཀྱང་ངུས་ནས་མཆི་མ་ཆར་བཞིན་དུ་བབས། དེ་མ་ཐག་ཏུ་མྱེ་གི་དོང་དུ་ཡང་མེ་ཏོག་གི་རྒྱན་འདོན་ནས་རྫིང་བུ་ཞིག་གི་གྱུར་རེ། རྫིང་བུ་དེའི་དཀྱིལ་ནས་མེ་ཏོག་པདྨའི་སྟེང་ང་། ད་རྒྱལ་པོ་དེ་རང་བྱུང་གི་ཡར་བྱོན་བཏང་ཟིག། ལྷ་རྣམས་ཀྱིས་མེ་ཏོག་གི་ཆར་ཟེར་རྒྱུ་པུས་མོ་ནུབ་པ་ཙམ་དུ་ཕབ་ཟིག། དེའི་ཚེ་དེའི་དུས་ན་རྒྱལ་པོ་ཚངས་ལྷ་ནི། ད་དེང་སང་བཤད་ན་ཡབ་རྒྱལ་པོ་ཟས་གཙང་རེད། དེའི་དུས་ན་ང་ཨ་མ་ནི་ཡུམ་ལྷ་མཛེས་མ་རེད། དེའི་དུས་ན་རྒྱལ་བུ་རྒྱལ་ཚབ་དེ་ནི་བཅོམ་ལྡན་འདས་ང་ཉིད་ལགས་ཏེ། བཅོམ་ལྡན་འདས་དེའི་ཚེ་དེའི་དུས་ན་ཡང་འགྲོ་བ་མང་པོ་སྐྱོབ་རྒྱུའི་ཆེད་དུ། དམ་པའི་ཆོས་བསྩལ་ན་ད་ཡོངས་སུ་རྫོགས་པར་གྱུར་ནས་ཅིའི་སླད་དུ། ཤིན་ཏུ་གདུང་བར་གྱུར་པའི་སེམས་ཅན་མང་པོ་ལ་ཆོས་ཀྱི་ཆར་མི་འབེབས་པར་མྱ་ངན་ལས་འདའ་བ་ཐུགས་ལ་དགོངས། བཅོམ་ལྡན་འདས། གཞན་ཡང་བསྐལ་པ་གྲངས་མེད་ཚད་མེད་པ་འདས་པའི་ཕ་རོལ་ན། དེའི་ཚེ་དེ་ན་ཡུལ་ཝཱ་ར་ཎ་སི་འདིར་གྲོང་ཁྱེར་500་ཙམ་ཞིག་གནས་ཏེ། དྲང་སྲོང་དེ་དག་གི་སྟོན་པ་ཨུ་ཏ་ལ་ཞེས་བྱ་བ་ཟེར་ཡོད་དེ། དམ་པའི་ཆོས་སློབ་ཅིང་སྒོམ་པ་ལ་དགའ་བས། བྲམ་ཟེ་དེ་ཕྱོགས་ཀུན་ཏུ་སྙེགས་ཤིང་། སུ་ལ་དམ་པའི་ཆོས་ཡོད་པ་དེ་བདག་ལ་སྨྲས་ན། ཅི་དང་ཅི་འདོད་པ་ཡིད་བཞིན་དུ་སྦྱིན་ཞིང་། མྱི་ཚེ་གང་བོ་དེའི་གཡོག་ཡིན་ལ་ཟེར་ནས་ཐམས་ཅད་ལ་བསྒྲགས་ཟིག། དེ་དུས་བྲམ་ཟེ་ཟིག་དེ་ཡོང་བས་དེ་ལ་འདི་སྐད་ཅེས་བཤད་ནི། བདག་ལ་དམ་པའི་ཆོས་ཡོད་དེ་ཐོས་པར་འདོད་ན་བསྟན་པར་བྱའོ་ཟེར་དུས། དྲང་སྲོང་དེས་ཐོས་ནས་ཐལ་མོ་སྦྱར་ཏེ་ཡར་ཞུས་ཟིག། བདག་ལ་ཐུགས་བརྩེ་བའི་སླད་དུ་དམ་པའི་ཆོས་བསྟན་དུ་གསོལ་ཟེར་ནོ། བྲམ་ཟེ་གིས་བཤད་ནི། ཆོས་སློབ་རྒྱུ་ཡང་ཤིན་ཏུ་དཀའ་སྟེ་སྡུག་བསྔལ་མང་བོ་མྱོང་ནི། ཆོས་སློབ་པ་ཡིན་གྱི་འདི་ཙམ་གྱིས་ཆོས་ཐོས་པར་འདོད་པ་ནི་རིགས་པ་མ་ཡིན་ནོ། དེ་ཙམ་གྱི་སླ་མོ་ཟིག་མ་རེད། ཁྱོད་སྙིང་ནས་ཆོས་ཐོས་པར་འདོད་ན། ངའི་བཀའ་བསྒོས་པ་བཞིན་དུ་བྱ་བ་སྒྲུབ་ཟེར་དུས་དྲང་སྲོང་གིས་ཡར་ཞུས་ཟིག། སྟོན་པ་ཆེན་པོའི་བཀའ་བཞིན་དུ་མི་འགལ་བར་བྱ་བ་ཅི་དང་ཅི་སྒྲུབ་དགོས་ན་སེམས་ན་ཐེ་ཚོམ་མེད་ཟེར་ཟིག། དེ་ལ་འདི་སྐད་ཅེས་གསུངས་ཟིག། གལ་ཏེ་ཁྱོད་ཀྱིས་པགས་པ་བཤུས་ནས། ཤོག་བུ་ཡེ་བཏང་ཡེ། རུས་པ་ནི་སྨྱུ་གུ་ཡེ་ལས། ཁྲག་གི་སྣག་ཚ་ཡེ་ལས། ད་ངས་གསུངས་ནོ་གི་དམ་པའི་ཆོས་འདི་ཡི་གེ་བྲིས་ན། ཁྱོད་ལ་ཆོས་སྟོན་ན་ཟེར་ཟིག། དེ་ནས་དྲང་སྲོང་དེས་དེ་སྐད་ཅེས་སྨྲས་པ་ཐོས་ནས་རབ་ཏུ་དགའ་གི་ཡི་རངས་ཏེ། དེ་བཞིན་གཤེགས་པའི་བསྟན་པ་ལ་བཀུར་སྟི་བྱ་བའི་ཕྱིར་དུ་པགས་པ་བཤུས་ནས། ད་རུས་པ་གི་སྙིགས་རོ་ཡེ་ལས་ཁྲག་གི་སྣག་ཚ་སྦྱར་ནས། བྱ་བ་སྒྲུབ་རྒྱུ་གི་དུས་ལ་བབ་ནས་མྱུར་དུ་སོང་ཞིག་ཟེར་ནས། དེའི་སྐབས་དེ་བྲམ་ཟེ་དེས་ཚིགས་སུ་བཅད་པ་འདི་དག་གསུངས་ཟིག། ལུས་ཀྱི་སྤྱོད་པ་རབ་བསྡམས་ཤིང་། སྲོག་གཅོད་རྐུ་དང་གཡེམ་མི་བྱ། ཕྲ་མ་རྫུན་དང་ཚིག་རྩུབ་དང་། ཀྱལ་བ་སྨྲ་བར་མི་བྱའོ། འདོད་པ་རྣམས་ལ་མི་ཆགས་ཤིང་། ཞེ་སྡང་གི་སེམས་ཀྱང་མེད་པར་བྱ། ངན་པའི་ལྟ་བ་ཀུན་སྤོང་ན། བྱང་ཆུབ་སེམས་དཔའི་སྤྱོད་པའོ་གསུངས་ནས། ཚིགས་སུ་བཅད་པ་འདི་དག་གསུངས་མ་ཐག་ཏུ་ཡི་གེ་བྲིས་ནས། འཛམ་བུའི་གླིང་ཀུན་ཏུ་བསྒྲགས་ཏེ། མི་མང་པོ་ཐམས་ཅད་ཀྱིས་དེ་ལ་སློབ་ཅིང་། ཇི་ལྟར་བསྟན་པ་བཞིན་དུ་ནན་ཏན་བྱེད་དུ་བཅུག་ཟིག། བཅོམ་ལྡན་འདས། དེའི་ཚེ་དེ་ན་ཡང་སེམས་ཅན་མང་པོའི་དོན་དུ་ཆོས་འཚོལ་བ་ལ་འགྱོད་པའི་ཐུགས་མེད་ཀི། ད་ཅིའི་སླད་དུ་ཆོས་ཀྱང་མ་བསྟན་པར་ཐམས་ཅད་ཡོངས་སུ་བཏང་ནས་མྱ་ངན་ལས་འདའ་བ་ཐུགས་ལ་དགོངས། བཅོམ་ལྡན་འདས། གཞན་ཡང་སྔོན་འདས་པའི་བསྐལ་པ་ཚད་མ་མཆིས་གྲངས་མ་མཆིས་པའི་ཕ་རོལ་ཏུ། འཛམ་བུའི་གླིང་དུ་རྒྱལ་པོ་ཤི་པུར་ཞེས་བྱ་བ་ཞིག་བྱུང་སྟེ། རྒྱལ་པོ་བཞུགས་པའི་ཕོ་བྲང་ནི། དེ་བ་ཝརྟ་ཞེས་བརྗོད་དེ། རྒྱལ་པོའི་ཕོ་བྲང་གི་མྱིང་ང་། འོ་ད་དེ་བ་ཝརྟ་ཟེར་ཟིག། འབྱོར་བ་བདེ་བ་ལོ་ལོག་པ་ལོངས་སྤྱོད་དཔག་ཏུ་མ་མཆིས་པ་དང་ལྡན་ནི་རྒྱལ་ཁབ་ཟིག། དེའི་ཚེ་ན་རྒྱལ་པོ་དེས་འཛམ་བུའི་གླིང་ལ་དབང་མཛད་དེ། རྒྱལ་ཕྲན་84000། ལྗོངས་སྟོང་ཕྲག་60འི་ནང་ན་གྲོང་ཁྱེར་ཆེན་པོ་ཁྲི་ཕྲག་80ར། བཙུན་མོ་དང་ཕོ་བྲང་གི་སྲས་སྟོང་ཕྲག་20དང་། རྒྱལ་བུ་500ཙམ་དང་བློན་པོ་ཆེན་པོ་སྟོང་ཕྲག་10མངའ་བ། དེ་དག་ཐམས་ཅད་ལ་རྒྱལ་པོ་དེས་དབང་མཛད་དེ་ཐམས་ཅད་ལ་བྱམས་པ་དང་སྙིང་རྗེ་གིས་མ་ཁྱབ་ས་མེད་གི། དེའི་ཚེ་ན་བརྒྱ་བྱིན་ལྷ་ཡི་དབང་པོ་ལུས་ཀྱི་ཡོན་ཏན་ལྔ་དང་བྲལ་ཏེ། ད་བརྒྱ་བྱིན་ལྷའི་དབང་པོ་ལྷ་གི་ལུས་ཀྱི་ཡོན་ཏན་ལྔ་དང་ཁ་བྲལ་ལས། ད་ལྷ་ཡུལ་གྱི་ཚེ་དུས་ཡིན་ནས། དེ་ཉེ་བས་ཤིན་ཏུ་མི་དགའ་སྟེ། མྱ་ངན་བྱེད་པར་བི་ཤྭ་ཀརྨས་མཐོང་ནས། ད་རྒྱལ་པོ་ཚེ་དུས་ཡིན་རྒྱུ་དེ། ད་ཁིར་ག་སེམས་མི་དགའ་བའི་སྡུག་བསྔལ་མང་པོ་མྱོང་གོ་དེ། མྱ་ངན་ཡེད་གོ་ནོ་དེ་བི་ཤྭ་ཀརྨ་ཟེར་རྒྱུས་མཐོང་ནས། བརྒྱ་བྱིན་ལ་ཅིའི་སླད་དུ་ཆི་ཟིག་གི་དོན་དག་སྡུག་བསྔལ་མཛད་གི་ཡོད། ཐུགས་མི་དགྱེས་པའི་དོན་དག་ཆི་ཡིན་ཟེར་དུས་བརྒྱ་བྱིན་གྱིས་བཤད་ཟིག། ད་ང་ནི་ཚེ་དུས་ཡིན་རྒྱུ་གི་དུས་ཚོད་ཐོན་བཏང་ནི། ཚེ་འཕོ་བའི་ལྟས་ངན་པ་མངོན་སུམ་དུ་བྱུང་ད། འཇིག་རྟེན་འདི་ན་སངས་རྒྱས་ཀྱི་ཆོས་ནི་ནུབ་སོང་ཟིག། བྱང་ཆུབ་སེམས་དཔའ་ཡང་འཇིག་རྟེན་ན་མི་བཞུགས་ན། ད་ང་ནི་གང་ལ་སྐྱབས་སུ་འགྲོ་བ་མི་ཤེས་པས་དེའི་སྟོབས་ཀྱིས་མྱ་ངན་ཡེད་གོ་ནི་ཡིན་ཟེར་ཏེ་བི་ཤྭ་ཀརྨས་གསུངས་ཟིག། ལྷའི་དབང་པོ། འཛམ་བུའི་གླིང་ན་རྒྱལ་པོ་ཆེན་པོ་བྱང་ཆུབ་སེམས་དཔའི་སྤྱད་པ་སྤྱོད་པ། རྒྱལ་པོ་ཤི་པུར་ཞེས་བྱ་ཞིག་བཞུགས་གི། ཤིན་ཏུ་ཡིད་དམ་ལ་བརྟན་ཅིང་བརྩོན་འགྲུས་བརྩོན་པས། ཐེ་ཚོམ་མེད་པར་མངོན་པར་རྫོགས་པར་སངས་རྒྱས་ཏེ། རྒྱལ་པོ་དེ་སྐྱབས་སུ་སོང་ན། ཐེ་ཚོམ་མེད་པར་དཔུང་གཉེན་དུ་འགྱུར་ཏེ། ཁྱོད་བགེགས་བར་ཆད་ལས་རྣམ་པར་ཐར་ཐུབ་རྒྱུ་རེད་ཟེར་ཏེ་བརྒྱ་བྱིན་གྱིས་བཤད་ཟིག། དེ་ལྟ་བུའི་བྱང་ཆུབ་སེམས་དཔའ་ཟིག་ཡིན་ན། ཨེ་ཡིན་མི་ཡིན་སྔ་ན་སོང་བའི་ཉམས་ཟིག་ལེན་དགོས་རྒྱུ་རེད། ཁྱོད་ནི་ཕུག་རོན་ཞིག་ཏུ་སྤྲུལ། ང་ནི་བྱ་ཞིག་ཏུ་སྤྲུལ་ཏེ། མགྱོགས་པར་ཁྱོད་ཀྱི་ཕྱི་བཞིན་དུ་ཡོང་གི། ད་ཕུག་རོན་བྱ་གི་འདེད་ཁ་ཡེ་ལས་ཨ་གཉིས་ཀྱི་སྤྲུལ་བ་བརྒྱུད་རེ། དེ་ནས་ད་རྒྱལ་པོ་ཤི་པུར་ཟེར་རྒྱུ་དེའི་རྩིབ་བ་སོང་ཡིན། ད་ཁྱོད་ཕུག་རོན་བྱས་ནས་ཁྱོད་རྒྱལ་པོ་དེ་སྲོག་སྐྱོབ་ཟིག་བྱོས་ར། ཁྱོའི་དོན་དུ་ཁིར་གི་སྲོག་གཏོང་ཐུབ་ན། ད་དེ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་ཡིན་ནོ་ངོ་མ་རེད། དེ་ཟེར་ཟིག། དེ་བདེན་པར་རྟོགས་པར་འགྱུར་རོ། འོན་ཏེ་ཀརྨ་གིས་བཤད་ནི་རེད། བི་ཤྭ་ཀརྨས། ལྷའི་དབང་པོ་སྐྱེས་བུ་ཆེན་པོ། བྱང་ཆུབ་སེམས་དཔའ་དེ་ལྟ་བུ་ལ་འཚེ་བ་ནི། མི་ཤེས་མཆོད་པར་རིགས་ཀྱི། ཤིན་ཏུ་དཀའ་བའི་དངོས་པོ་འདི་ལྟ་བུས་གཙེ་བར་མི་རིགས་སོ། ད་བྱང་ཆུབ་སེམས་དཔའ་དེ་ལྟ་བུ་ལ་ཨ་ནི་ཉམས་ཚོད་དང་དཔག་ཚོད་བླངས་ནས། དེ་མོ་ཡིན་ན་ཨ་ནི་གི་རུང་རྒྱུ་མ་རེད། དེ་ཟེར་དུས་བརྒྱ་བྱིན་ལྷ་ཡི་དབང་པོ་ཚིགས་སུ་བཅད་པ་འདི་ཞུས་ཟིག། དེ་སོང་བའི་ཉམས་ཟིག་བླངས་ན་ར་བདག་ནི་དེ་ལ་ངན་སེམས་མིན། གསེར་ལྟར་བསད་ན་མངོན་པར་འགྱུར། བདེན་པར་རྟོགས་པ་འདོད་ན་ནི། བྱང་ཆུབ་སེམས་དཔའང་བསད་པར་བྱ། ཚིགས་སུ་བཅད་པ་དེ་སྐད་བཤད་དུས། ད་བི་ཤྭ་ཀརྨ་གི་ཐུགས་ཡང་བདེན་གི་བསམ་མས། བི་ཤྭ་ཀརྨ་ཕུག་རོན་ཟིག་གི་སྤྲུལ་ལས། ལྷའི་དབང་པོ་བརྒྱ་བྱིན་བྱ་ཟིག་གི་སྤྲུལ་ལས། ཕུག་རོན་གི་ཕྱི་བཞིན་དུ་བྱ་གི་དེ་ལས་འཛིན་ལ་ཁ་འཛིན་ལ་ཁ་ཡེ་ལས། ད་རྒྱལ་པོ་ཤི་པུར་གི་མདུན་ན་དེ་ལས་བུད་སོང་ཟིག། ཕུག་རོན་དེ་སྐྲག་དངངས་སྐྱེས་ནས་རྒྱལ་པོའི་མཆན་ཁུང་གི་ཁ་བ་འཛུལ་བཏང་ཟིག། འཛུལ་བཏང་ཡས་རྒྱལ་པོ་ལ་སྲོག་གི་སྐྱབས་གསོལ་ཏེ། ད་ངའི་སྲོག་ཟིག་སྐྱོབ་ཟེར་གོ་དུས་ཐ་སོ་ཁྲ་ཡང་རྩིབ་བ་ཐོན་བཏང་ཟིག། དེ་ནས་ཕོ་བྲང་གི་དྲུང་ཀ་ལ་བ་དེ་འདུག་ནས། ད་རྒྱལ་པོ་བཤད་ཟིག། རྒྱལ་པོ་བཤད་ནོ། ད་སྟག་ག་གི་དེ་ལས་ཡོང་ནོ་ཁྲ་རེད་གོ། ཕུག་རོན་འདི་ནི་བདག་གི་ཟ་མ་ཡིན། འདི་རྒྱལ་བོ་ཁྱོའི་རྩིབ་བ་བུད་ད། ང་མྱུར་བ་མྱུར་དུ་སྩོལ་ཅིག་ང་ལྟོགས་གི་ཤི་ལ་ཡི་གོ་གི། ཟེར་དུས་རྒྱལ་བོ་གིས་བཤད་ཟིག་ཁོ་བོས་ནི། ཨོ་འདིའི་ཕུག་རོན་འདིས་ད་ང་ལ་སྐྱབས་སུ་ཡོང་ནི་རེད། དེ་ཡིན་ན་ངས་འདི་ཕྱིར་ར་མི་གཏོང་རྒྱུ་གི་དམ་བཅས་ཟིན། ད་ཕྱིར་ར་སྟེར་རྒྱུ་མིན་ཟེར་ཟིག་དེ་དུས་ཁྲ་གིས་སྨྲས་ནི་རེད། རྒྱལ་བོའི་གསུང་བ་ལས་ཐམས་ཅད་ཀྱི་སྐྱབས་མཛད་དོ་ཞེས་ན། རྒྱལ་བོ་ཁྱེད་ཀྱིས་གསུང་བ་བཞིན་ཁྱེད་ཀ་སེམས་ཅན་ཐམས་ཅད་ཀྱི་སྐྱབས་ཡིན་ཟེར་ན། གལ་ཏེ་ཁྱེད་ཀྱིས་ང་ཟས་མ་གནང་ན་ང་ཡང་འཇིག་རྟེན་འདི་ནས་འཚོ་བ་དང་ཁ་བྲལ་རྒྱུ་རེད། ཇོ་བདག་ཀྱང་ཐམས་ཅད་ཀྱི་ནང་དུ་མ་གཏོགས་སམ། ང་རང་རང་ཡང་སེམས་ཅན་ཐམས་ཅད་ཟེར་གོ་ནོ་དེའི་ནང་ན་ཡོད་ནི་ཨེ་རེད། ཟེར་དུས་རྒྱལ་བོ་གིས་བཤད་ཟིག་ཁྱོད་ཤ་གཞན་ཟིག་བྱིན་ན་ཁྱོས་ཟ་རྒྱུ་ར། ཟེར་དུས་ཁྲ་གིས་བདག་ནི་གསར་དུ་བརྐུས་པའི་ཤ་རློན་པ་མཆིས་ན་བདག་འཚལ་ལོ། ད་ལྟ་མྱུར་བ་མྱུར་དུ་སྲོག་བཅད་ནོ་གི་ཤ་གསར་བ། དེ་བྱིན་ན་ད་ངའི་སྲོག་འདི་མཚམས་ཐུབ་གི་ཟེར་ཟིག་རྒྱལ་བོ་དེས་འདི་སྙམ་དུ་བསམ་ནི་རེད། ད་ངའི་གསར་དུ་བསད་པའི་ཤ་རློན་པ་ཟིག་གང་གིས་ཁྱེར་ཡོང་། ད་འདི་སྐྱོབ་སྟངས་གཅིག་བསད་བཏང་ན་ཡང་སེམས་ཅན་གཅིག་བསད་བཏང་ཟིག་དེ་རིགས་པ་མ་ཡིན་ཏེ། ད་དེ་ན་ངའི་སྲོག་སྐྱོབ་སྟངས་ནི་མེད་གི། བྱ་བ་དེ་ལ་དོན་མེད་གི། བསམ་ནས་ཡང་རྒྱལ་བོས་སླར་ཡང་ཐུགས་བསམ་ཟིག་བཏང་ཡིན་འདི་སྙམ་དུ། ད་བདག་འབའ་ཞིག་གི་ལུས་མ་གཏོགས། རང་རང་གི་ལུས་མ་གཏོགས། ད་གཞན་ཟིག་ག་ཁབ་གཙག་ཙམ་ཟིག་ཡིན་ན་གཞན་ན་གནོད་འཚེ་ཡིན་ནི་མ་གཏོགས། གཞན་པ་མེད་གི། ཐམས་ཅད་པོ་སྲོག་གི་བདག་པོ་རེད། བསམ་མས་རྒྱལ་བོ་ཁོང་རང་གི་གྲི་རྣོན་པོ་ཟིག་བླངས་ཡིན། རྒྱལ་བོ་ཁོང་གི་བརླ་ཤ་གི་བཅད་ལས། ཁྲ་དེ་བྱིན་ནས་ཟ་གི་ཞིག་བཏང་ཟིག་དེ་དུས་ཁྲ་གིས་བཤད་ནི་རེད། རྒྱལ་བོ་ཁྱོད་སྦྱིན་བདག་ཏུ་གྱུར་ཏེ། ཐམས་ཅད་ལ་དེ་མོ་ཟིག་འཁོན་སྙོམས་མེད་པར་བྱ་བ་སྒྲུབ་གི་ཡོད་ན། ང་འདི་མོ་བྱ་ཆུང་ཆུང་ཟིག་ལགས། དེས་ན་ཁྱེད་ཀྱིས་སེམས་ཅན་ཐམས་ཅད་འཁོན་སྙོམས་དུ་འཚལ་བས། གལ་ཏེ། ཕྱོགས་རིས་མེད་ན་ཁྱེད་ཀྱི་སྲོག་སྐྱོབ་ནོའི་ཧུག་ཏུ་དེ་ར། དེའི་ཤ་གི་ཆེ་ཆུང་ཡང་ལྗིད་མེད་ནི་ཟིག་རྒྱ་མ་ཚད་ལས། ད་ཁྱོད་བརླ་ཤ་གི་ནང་གི་ང་ཟ་གི་ཞིག་བཏང་ན། ད་ངའི་ཡིད་སེམས་ཡོངས་སུ་ཚིམ་སོང་ནི་ཡིན། དེ་ཟེར་དུས་རྒྱལ་བོ་གིས་སོང་བ་རྒྱ་མ་ཟིག་ཁྱེར་ར་ཤོག་ཟེར་བཀའ་སྩལ་ལས། སྲང་གི་ཁུ་ལས་ཕུག་རོན་བཞག་དཔུང་གི་གཞིར་ནི་ཤ་བཅད་པ་སྤུངས་བས། ད་རྒྱ་མ་གི་ནང་ང་ཕུག་རོན་དེ་བཞག་བཏང་ཡ། ཁུ་གི་སྲོག་སྐྱོབ་ནོའི་ཕུག་རོན་དེ་བཞག་བཏང་ཡ། དེ་ནས་ད་ཡང་ཕྱོགས་གཅིག་ནས་ཁོང་རིག་གི་ཤ་བཅད་ལས་རྒྱ་མ་གི་ནང་ང་སྤུངས་བས། བརླ་གི་ཤ་བཅད་ལས་ཚར་སོང་ཟེར་ར་དང་པོ་ཕུག་རོན་གི་ཡང་ལྗིད་མ་འདང་ཟིག་དེ་ནས་རྒྱལ་བོའི་ཕྲག་པ་གཉིས་ར་རྩིབ་ལོགས་གཡས་གཡོན་དང་བཅས་པའི་ལུས་ཀྱི་ཤ་ཟ་དྲག་གི་བར་དུ་བཅད་བཏང་ཟེར་ར། དང་པོ་ཧུག་ཏུ་གི་ཡང་ལྗིད་མ་འདང་ཟིག་དེ་ནས་རྒྱལ་བོ་ཁོང་རིག་ཡར་བཞེངས་ནས། ཁོང་རིག་རྒྱ་མ་གི་ནང་ང་ཧེབ་ཆི་ཡིས་དེ། ད་ལུས་གི་ནུས་པ་ཉམས་མས་ས་ཐོག་འགྱེལ་ལས་བརྒྱལ་སོང་ཟིག་དེ་ནས་ཡུན་རིང་མོ་ཞིག་ལོན་དུས་ཕྱིར་ར་དྲན་པ་རྙེད་ལས་རྒྱལ་བོ་དེའི་སེམས་མ། ད་འདི་ཤར་ནི་རེད། ཚེ་རབས་འཁོར་བ་ཐོག་མ་མེད་པའི་དུས་ནས། ད་ཁྱོད་ཀྱིས་རང་གི་ལུས་ཁམས་འདི་འགྲོ་བ་སེམས་ཅན་གྱི་དོན་དུ་གཏོང་མ་ནུས་ནི་རེད། ཁམས་གསུམ་དུ་འཁོར་ཞིང་སྡུག་བསྔལ་རྣམ་པ་སྣ་ཚོགས་མྱོང་བར་གྱུར་ཀྱང་བསོད་ནམས་ཀྱི་ཚོགས་སུ་གསོག་མ་ཐུབ་ནི་རེད། ད་ཐེངས་ད་བརྩོན་འགྲུས་བརྩམས་པའི་དུས་ལ་བབ་ནི་ཡིན། ལེ་ལོ་ཡི་རྒྱུ་གི་དུས་འདི་མ་ཡིན་ནོ་ཞེས་རྣམ་པ་སྣ་ཚོགས་ཀྱི་སྒོ་ནས་རང་གིས་རང་ལ་ངག་བསྡམས་ཏེ་དེ་ལས་འབད་འབད་ནས་ལག་པ་ས་བཙུགས་གིས་སྡུག་རུས་ཀྱི་སྒོ་གི་ཁོང་རིག་རྒྱ་མ་གི་ནང་ནུར་རེ་སོང་ཟིག་ད་ནི་ལགས་སོ་ཞེས་རབ་ཏུ་དགའ་བའི་སེམས་སྐྱེས་བཏང་ཟིག་ད་ཡིན་ད་ད་ཁོའི་སྲོག་གི་ད་ཕུག་རོན་གི་སྲོག་འདི་ཉོས་བཏང་ནི་རེད། དེ་སོང་ནས་ཁོང་རིག་གི་ཡིད་སེམས་མགུ་སྡོད་ནོའི་སྐབས་དེ། ཡང་གནམ་ས་རྣམ་པ་དྲུག་ཏུ་དབྱེ་བ་ལྟར་ལྷ་རྣམས་ཀྱི་ཕོ་བྲང་ཡང་འགུལ། གཟུགས་ཁམས་ཀྱི་ལྷ་མན་ཆད་ཐམས་ཅད་ལྷགས་ནས་སྟེང་གི་བར་སྣང་ང་འཁོད་ལས། བྱང་ཆུབ་སེམས་དཔའ་ཤིན་ཏུ་དཀའ་བ་སྤྱད་ཅིང་། ལུས་ཀྱང་གཏན་དུ་མ་རུང་བར་བྱས་ཏེ་ཆོས་ཀྱི་ཕྱིར་དུ། དམ་པའི་ཆོས་ཀྱི་དོན་དུ་ལུས་དང་སྲོག་ལ་མི་ལྟ་བར་གྱུར་པའི་དངོས་པོ་དེ་དག་རིག་ནས། ལྷ་ཐམས་ཅད་ཀྱི་མཆི་མ་ཆར་བཞིན་དུ་ཟག་ཅིང་ངུས་ནས། ལྷ་རྫས་ཀྱི་མེ་ཏོག་ཐམས་ཅད་ཆར་བཞིན་དུ་ཧ་བའི་མཆོད་པ་ཡིས། དེའི་ཚེ་ན། ལྷའི་དབང་པོ་བརྒྱ་བྱིན་དེ་སྔོན་གྱི་ལུས་སུ་གྱུར་ཏེ། ད་བརྒྱ་བྱིན་ཟེར་རྒྱུ་དེ་ཁྲ་ཡི་སྡོད་ནོ་དེར། ཕྱིར་ར་ལྷའི་དབང་པོ་བརྒྱ་བྱིན་གྱི་གཟུགས་སུ་གྱུར་རེ་རྒྱལ་པོ་ཡར་ཞུས་ནི། རྒྱལ་པོ་འདི་ལྟ་བུའི་ཤིན་ཏུ་དཀའ་བ་མཛད་པ་འདིས། ཁྱེད་ཀྱི་ཐུགས་ཀ་ཆི་ཟིག་ཤར་ནི་ཡིན། འཁོར་ལོ་བསྒྱུར་བའི་རྒྱལ་པོ་གི་གོ་ས་ཨེ་ལོན་ན་བསམ་ནི་ཡིན། བརྒྱ་བྱིན་ནམ་བདུད་ཀྱི་རྒྱལ་པོའམ་ཁམས་གསུམ་གྱི་མངའ་བདག་ཡིན་ལ་བསམ་ནི་ཡིན། ཟེར་དུས་རྒྱལ་པོ་གིས་གསུངས་ཟིག་བདག་གི་འདོད་པ་ནི་ཁམས་གསུམ་གྱི་ཆེས་བཙན་པའི་ལོངས་སྤྱོད་དང་འདོད་པ་མིན། བསོད་ནམས་ཅི་བྱས་ཀྱང་བླ་ན་མེད་པའི་བྱང་ཆུབ་ཐོབ་འདོད་ཡིན། ཟེར་དུས་བརྒྱ་བྱིན་གྱིས་གསུངས་ནི། འདི་ལྟ་བུ་ལུས་ཞིག་ཀྱང་མ་རུང་བར་བྱས་ཏེ་རུས་པ་ལ་ཐུག་གི་སྡུག་བསྔལ་མྱོང་བར་འགྱུར་བ་འདི་ལ་མི་འགྱོད་དམ། འདི་མོ་ཟིག་རང་གི་ལུས་ཀྱི་ཤ་ཐམས་ཅད་ཡོངས་སུ་ཟད་ལས་རུས་པ་གཏུག་བཞག་ནོ་ཁྱོད་འགྱོད་པ་མི་སྐྱེ་གི་ནས་ཟེར་དུས། རྒྱལ་པོ་གིས་འགྱོད་པ་མེད་དོ་ཟེར་ཟིག། བརྒྱ་བྱིན་གྱིས་འགྱོད་པ་མེད་ཟེར་བཤད་གོ་གི་ར། ཁྱེད་ཀྱི་ལུས་འདར་གོ་ནོ་ར། དབུགས་ཆད་ལ་ཙམ་དུ་སྨྲ་བ་ཡང་མི་ནུས་པར་བལྟས་ན་འགྱོད་པ་མེད་གི་ཟེར་ནོ་ང་མི་རློམ་གི། ཟེར་དུས་རྒྱལ་པོས་སྨྲས་པ། བདག་ཐོག་མ་ནས་མཐའ་མའི་བར་དུ། ད་ཕྱིའི་བྱ་བ་འདིའི་མགོ་རྩོམ་གི་ནས་ད་ཐུག་རག་གི་བར་དུ་བ་སྤུའི་ཉག་མ་ཙམ་གྱི་འགྱོད་པའི་སེམས་ཟིག་སྐྱེས་མེད་ན། བདག་ཅི་དང་ཅི་འདོད་པ་གདོན་མི་ཟ་བར་འགྲུབ་སྟེ་སྨྲས་པའི་བདེན་ཚིག་འདི་འགྲུབ་པར་གྱུར་ཅིག་གསུངས་དུས། བདག་གི་ལུས་དེ་ཡང་སྔ་མ་བཞིན་དུ་རྨ་མེད་པར་གྱུར་ནས། རྨས་མ་ཐག་ཏུ་རྒྱལ་པོའི་ལུས་སྔོན་ལས་ཀྱང་ལྷག་པའི་བཟང་བོ་ཟིག་གི་ལོག་སོང་ཟིག། ལྷ་དང་འཇིག་རྟེན་དུ་སྐྱེས་པ་ཐམས་ཅད་དགའ་མགུ་ཡི་རངས་ནས་ངོ་མཚར་རྨད་དུ་བྱུང་། དེའི་ཚེ་དེ་ན། རྒྱལ་པོ་ཤི་བི་ནི་ད་ལྟ་སངས་རྒྱས་བཅོམ་ལྡན་འདས་རེད། བཅོམ་ལྡན་འདས་སྔོན་གྱི་དུས་ན་ཡང་སེམས་ཅན་མང་བོའི་སླད་དུ་སྐུ་ཚེ་ལ་མ་གཟིགས་ན། ད་བཅོམ་ལྡན་འདས་ཆོས་ཀྱི་རྒྱ་མཚོ་ནི་ཡོངས་སུ་རྫོགས། ཆོས་ཀྱི་རྒྱལ་མཚན་ནི་ཡོངས་སུ་བསྒྲེངས། ཆོས་ཀྱི་རྔ་ཡང་རབ་ཏུ་བརྡུངས། ཆོས་ཀྱི་སྒྲོན་མ་ཡང་གསལ་བར་མཛད་དེ། ཕན་པ་དང་བདེ་བའི་དོན་མཛད་པའི་དུས་ལ་བབ་ན། ཅིའི་སླད་དུ་འཇིག་རྟེན་གྱི་ཁམས་ནས་ཆོས་མི་སྟོན་པར། སེམས་ཅན་ཐམས་ཅད་ཡོངས་སུ་བཏང་སྟེ་སྐུ་མྱ་ངན་ལས་འདའ་བར་ཐུགས་ལ་ཤར། དེའི་ཚེ་ན་ཚངས་པའི་རྒྱལ་པོས་དེ་བཞིན་གཤེགས་པའི་སྤྱན་སྔར་ཐལ་མོ་སྦྱར་རེ། དེ་བཞིན་གཤེགས་པས་སྔོན་གྱི་སྐུ་ཚེ་ལ་ཆོས་ཇི་ལྟར་བཙལ་བ་དང་། སེམས་ཅན་གྱི་སླད་དུ་དབུ་1000་ཙམ་ཡང་འགྲོ་བ་སེམས་ཅན་གྱི་དོན་དུ་ཡོངས་སུ་བཏང་བཏང་ཟིག། ཞེས་བསྔགས་ཤིང་བསྟོད་པ་བྱས་ཟིག། དེའི་ཚེ་ན་བཅོམ་ལྡན་འདས་ལ་ཚངས་པའི་རྒྱལ་པོས་གསོལ་བ་བཞིན་དུ་གནང་བར་མཛད་ནས། ད་ཁོང་རིགས་མྱ་ངན་ལས་མི་འདའ་བ་ཁས་བླངས་ནས། ཡུལ་ཝཱ་ར་ཎ་སི་ན་རི་དྭགས་ལ་མི་འཇིགས་པ་བྱིན་པའི་གནས་སུ་གཤེགས་ནས་ཆོས་ཀྱི་འཁོར་ལོ་བསྐོར་ཟིག། དེ་ལྟར་དུ་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོང་གིས་ཆོས་ཀྱི་འཁོར་ལོ་བསྐོར་བས། དཀོན་མཆོག་གསུམ་ཡང་འཇིག་རྟེན་ན་མངོན་སུམ་དུ་གྱུར། དེའི་ཚེ་དེ་སྐད་ཅེས་གསུངས་ནས་ལྷ་དང་མི་དང་ཀླུ་དང་གནོད་སྦྱིན་དང་། ལྷ་མ་ཡིན་སྡེ་བརྒྱད་ལ་སོགས་པ་ཐམས་ཅད་མངོན་པར་དགའ་ནས་རྗེས་སུ་སྤྱོད་ལས་དམ་པའི་ཆོས་བསྒྲུབས་ཟིག། དཔེ་སྣ་ཚོགས་བསྟན་པའི་ལེའུ་སྟེ་དང་པོ། འདིའི་རྗེས་ནས་སེམས་ཅན་ཆེན་པོའི་སྟག་མོ་ལ་ལུས་སྦྱིན་པའི་ལེའུ་རེད། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་མཉན་ཡོད་ན་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་བཞུགས་འདུག། དེའི་ཚེ་བཅོམ་ལྡན་འདས་ཁོང་རིགས་བསོད་སྙོམས། ད་གྲོ་ཁ་བཙོང་གི་འགྱོ་རྒྱུའི་དུས་ལ་བབ་ནས་ཤམ་ཐབས་དང་ཆོས་གོས་གསོལ། ལྷུང་བཟེད་བསྣམས་ནས། ཀུན་དགའ་བོ་དང་མཉམ་དུ་བསོད་སྙོམས་ལ་ཕེབས་ཟིག། དེའི་ཚེ་གྲོང་ཁྱེར་དེ་ན་རྒན་མོ་ཟིག་ག་བུ་ཟིག་ག་རྟག་ཏུ་རྐུ་ཡེ་གི་འདུག་ནི་ཟིག་ག་གཉིས་ཡོད་ཟིག། ཉིན་ཅིག་ཟིག་ག་རྐུན་མ་དེ་ནོར་གི་བདག་པོ་གིས་བཟུང་བས། ད་ཁྲིམས་ས་ཁྲིད་ལས་ཁྲིམས་དང་སྦྱར་རེ། གསོད་རྒྱུའི་ཁ་འཕྲོ་ཐུག་གི། རིགས་ངན་གི་གཤེད་མ་ཐམས་ཅད་ཀྱིས་ད་བུ་དེ་གཉིས་ཀ་དེད་ལས་གསོད་གི་འཁྱིད་གོ་ནོའི་གནས་སུ་འགྱོ་གོ་གི། དེའི་སྐབས་དེ་སངས་རྒྱས་བཅོམ་ལྡན་འདས་རྒྱང་ཐག་རིང་ས་ན་ཕེབས་གོ་ནོ་རྒན་མོ་མ་བུ་གསུམ་གིས་རིག་གི། སངས་རྒྱས་ཕེབས་གོ་ནོའི་ཕྱོགས་སུ་ཐར་ཕྱག་འཚལ་ཡི། ལྷ་ཡི་ནང་ན་གཙོ་བོ་ཐུགས་བརྩེ་བར་དགོངས་ཏེ། བདག་གི་བུ་རྒན་པ་ལ་ད་དེ་རིང་ངི་ཨ་མ་ངི་བུ་གསོད་གོ་ནོ་སངས་རྒྱས་བཅོམ་ལྡན་འདས་ཁྱེད་ཀ་ལམ་གི་ཐུག་བཏང་ནོ་འདི་སྐྱབས་མཛད་དུ་གསོལ་ཟེར་ཡར་གསོལ་བ་བཏབ་ཟིག། དེ་དུས་བཅོམ་ལྡན་འདས་ཁོང་རིག་གིས་དེ་གསན་ནས། དེ་བཞིན་གཤེགས་པ་ཐུགས་རྗེ་ཆེན་པོས་དེ་དག་ལ་ཐུགས་བརྩེ་བ་ཆེན་པོས་དགོངས་ནས། བུ་དེ་དག་གི་སྲོག་བསྐྱབ་པའི་སླད་དུ་བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་བཀའ་སྩལ་ཟིག། རྒྱལ་པོ་ལ་གསོལ་བ་འདེབས་སུ་ཀུན་དགའ་བོ་མངགས་གི། རྒྱལ་པོས་ཀྱང་བཅོམ་ལྡན་འདས་ཀྱི་བཀའ་བཞིན་དུ་བུ་རྐུན་མ་དེ་གཉིས་ཀ་བཏང་བཏང་ཟིག། དེ་དག་བཅོམ་ལྡན་འདས་ཀྱི་བཀའ་དྲིན་དྲན་ཞིང་རབ་ཏུ་དགའ་བ་སྐྱེས་ནས། བཅོམ་ལྡན་འདས་གང་ན་བཞུགས་སྡོད་ནོ་དེ་མ་བུ་གསུམ་པོ་ཡོང་བས་ཞབས་ལ་སྤྱི་བོས་ཕྱག་འཚལ་ཐལ་མོ་སྦྱར་རེ་བཅོམ་ལྡན་འདས་ཡར་ཞུས་ཟིག། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་ཆེན་པོས་བདག་ཅག་གི་ཚེ་སྲོག་ལྷག་མ་ཙམ་ལུས་སོང་ནི། ལྷའི་གཙོ་བོ་ཁྱེད་ཀྱི་ཐུགས་བརྩེ་བར་དགོངས་ཏེ་བདག་ཅག་ལ་ཆོས་རབ་ཏུ་འབྱུང་བར། ད་རབ་ཏུ་བྱུང་རྒྱུ་ཡིན། དམ་པའི་ཆོས་ཟིག་གསུངས་ཟེར་ཡར་ཞུས་ཟིག། བཅོམ་ལྡན་འདས་ཀྱིས་ལེགས་སོ། རབ་ཏུ་བྱུང་བ་ཡོང་གི་གསུངས་ནས་བཀའ་གནང་བཏང་ཟིག། དེ་ནས་བུ་གི་སྐྲ་དང་ཁ་སྤུ་ཐམས་ཅད་པོ་བཞར་རེ། ངུར་སྨྲིག་གི་གོས་གོན་ནས་རབ་ཏུ་བྱུང་བཏང་ཟིག། དེ་དག་ཤིན་ཏུ་དད་ལས་སེམས་བརྟན་པོར་གྱུར་ནས། བཅོམ་ལྡན་འདས་ཀྱིས་ཅི་རིགས་པའི་ཆོས་བསྟན་ནས། རྡུལ་དང་དྲི་མ་མེད་པའི་དགྲ་བཅོམ་པའི་གོ་འཕང་ཐོབ་སོང་ཟིག། དེའི་མ་རྒན་མོ་ཡང་ཆོས་གོ་ནས། ལན་ ཕྱིར་མི་ལྡོག་པའི་གོ་འཕང་གི་ས་ཐོབ་སོང་ཟིག། འདིའི་སྐབས་འདི་ཀུན་དགའ་བོ་གི། དེ་ལྟ་བུའི་བྱ་བ་ངོ་མཚར་ཅན་མང་བོ་རིག་ནས། དེ་བཞིན་གཤེགས་པ་ནི་ཡོན་ཏན་ཇི་སྙེད་ཅིག་མངའོ་ཞེས་བསྒྲགས་ནས། ཡང་འདི་སྙམ་དུ། རྒན་མོ་མ་བུ་གསུམ་པོ་འདིས་སྐྱེ་བ་སྔོན་མ་ཟིག་ག་བྱ་བ་ཡག་པ་ཆི་ཟིག་ལས་བཏང་ནས་ན། བཅོམ་ལྡན་འདས་དང་འཕྲད་ལས། སྲོག་ལེན་གོ་ནོའི་ཉེས་པ་ཆེན་པོ་ལས་ཀྱང་ཐར་ནས་མི་ཚད་མྱ་ངན་ལས་འདས་པའི་བདེ་བ་ཐོབ་ནས། ལུས་གཅིག་གི་ཕན་པ་དང་བདེ་བའི་དོན་ཐོབ་པ་ལེགས་སོ་སྙམ་དུ་བསམ་ནས། ཀུན་དགའ་བོའི་འདང་རྒྱག་གོ་ནོ་བཅོམ་ལྡན་འདས་ཀྱིས་མཁྱེན་ནས་ཀུན་དགའ་བོ་ལ་འདི་གསུངས་ཟིག། མ་བུ་གསུམ་པོ་འདི་ནི། ངས་ད་ལྟའི་འདི་འབའ་ཞིག་གི་དུས་སུ་གསལ་བར་མ་ཟད་ཀྱི། མ་བུ་གསུམ་པོ་འདི་ང་ཕན་བཏགས་ནོ་ད་ཐེངས་གི་ལུས་འདི་ཁུར་བོ་མ་རེད། སྔོན་འདས་པའི་དུས་ན་ཡང་ངའི་བཀའ་དྲིན་གྱིས་གསོས་ཟིག། ཟེར་དུས་ཀུན་དགའ་བོ་ཡར་ཞུས་ནི། བཅོམ་ལྡན་འདས། སྔོན་འདས་པའི་དུས་ན་ཡང་མ་བུ་འདི་ཆོ་གསུམ་པོ། ཁྱེད་ཀྱི་བཀའ་དྲིན་གྱིས་ཆི་ཡེ་གསོས་ནས་ཆི་ཡེ་སྐྱོང་ནས་ན་བཅོམ་ལྡན་འདས་ཀྱིས་ཅིག་སྟོན་ལགས་ཟེར་དུས། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་བཀའ་སྩལ་ཟིག། སྔོན་འདས་པའི་དུས་བསྐལ་པ་གྲངས་མེད་པའི་སྔ་རོལ་ན། འཛམ་བུའི་གླིང་འདི་ན་རྒྱལ་པོ་ཤིང་རྟ་ཆེན་པོ་ཞེས་ཟེར་རྒྱུ་ཟིག་ཡོད་གི། མངའ་འོག་ན་རྒྱལ་ཕྲན་5000་ཉིད་ལ་དབང་བསྒྱུར་དོ་ནི་ཟེར། རྒྱལ་པོ་དེ་བུ་གསུམ་ཡོད་གི། བུ་ཆེ་བོའི་མྱིང་ང་སྒྲ་ཆེན་པོ་ཟེར་ནི། བུ་འབྲིང་བོའི་མྱིང་ང་ལྷ་ཆེན་པོ་ཟེར་ནི། མཐའ་ཆུང་བོའི་མྱིང་ང་སེམས་ཅན་ཆེན་པོ་ཟེར་ཟིག། བུ་མཐའ་ཆུང་བོ་དེ་ཆུང་དུས་ནས་བྱམས་པ་དང་སྙིང་རྗེ་ལྡན་ཏེ། སེམས་ཅན་ཐམས་ཅད་ལ་བུ་གཅིག་པ་དང་འདྲ་བའི་བརྩེ་དུང་ཡོད་ཟིག། དེའི་ཚེ་རྒྱལ་པོ་དེ་བློན་པོ་དང་བཅས་ནས། བཙུན་མོ་སྲས་སུ་བཅས་ཏེ་ཕྱི་རོལ་དུ་འཆག་ཅིང་། ད་ཕྱི་རོལ་གྱི་ལྗོངས་རྒྱུ་ཐམས་ཅད་ལ་འཁོར་ཡངས་སུ་སོང་ཟིག། ཅུང་ཟད་ཅིག་ངལ་གསོ་བའི་བར་དུ་སྲས་གསུམ་པོ་ནགས་ཚལ་གྱི་ནང་དུ་སོང་བས། སྟག་མོ་གཅིག་ལ་སྟག་ཕྲུག་ལྔ་སྐྱེས་དོ་ནོ། ཞག་མ་མང་ང་ཟིག་འགོར་སོང་ཟིག་ར། སྟག་མོ་བཀྲེས་སྐོམ་གྱིས་མནར་རེ་འཆི་ལ་ཐུག་འདུག། ཕྱིར་ར་ཡང་རང་གི་སྐྱེས་ནོ་གི་སྟག་ཕྲུག་ཆོ་ཟ་རྒྱུ་ཁ་འཕྲོ་ཐུག་འདུག། དེའི་སྐབས་དེ་རྒྱལ་པོའི་བུ་མཐའ་ཆུང་སྙིང་སྟོབས་ཆེན་པོ་དེས་ཁུར་གི་ཕུ་བོ་གཉིས་ཀ་བཤད་ཟིག། སྟག་མོ་འདི་ཤིན་ཏུ་སྡུག་བསྔལ་གྱིས་གཟིར་ཏེ་ཉམ་ཆུང་ནོ་ཅིག་སྟེར། འདིའི་ལུས་རིད་ནོ་ཅིག་སྟེར། འདི་ཤི་རྒྱུ་ཁ་འཕྲོ་ཐུག་འདུག། འདི་ལྟ་བུ་བྱུང་མ་ཐག་ཡང་སྲས་སུ་འོང་ཞེས་སྨྲས་པ་དང་། འོ་ད་སྟེར་ར། ཅང་མི་འགོར་ར་འདི་སྟག་ཕྲུག་ཟ་རྒྱུར། ཕུ་བོ་གཉིས་ཀྱིས་ཁྱོས་ཟེར་བ་བདེན་ནོ་ཞེས་བཤད་ཟིག། དེ་དུས་ནུ་བོས་ཡང་ཕུ་བོ་ལ་སྨྲས་པ། སྟག་མོ་འདིའི་ཟས་སུ་ཅི་ཟ། སྟག་མོ་འདིའི་ཟ་རྒྱུ་ཆི་ཟིག་ཡིན་ནི་རེད་ཟེར་དྲིས་དུས་ཕུ་བོ་གཉིས་ཀྱིས། དེ་བསད་མ་ཐག་པའི་ཤ་རློན་པོ་ར་ཁྲག་དྲོན་མོ་ཡོད་ན། ད་སྟག་གི་ཡིད་ཚིམ་ཆེན་པོའི་ཟ་མ་ཨང་དང་པོ་རེད་ཟེར་ཟིག། ཡང་བཤད་ཟིག། གང་སུ་ཡང་དེ་ལྟ་བུའི་དངོས་པོ་འདིའི་སྲོག་བསྐྱབས་ཏེ། མི་ཉེས་པར་བྱེད་ནུས་པ་ཡོད་དམ། སུ་ཟིག་གིས་རང་གི་སྲོག་བྱིན་ནས་ནི། འདིའི་སྲོག་བརླག་མི་གཏོང་ཆེད་དེ་མོ་གི་སྐྱོབ་རྒྱུ་གི་ནུས་པ་ཡོད་རྒྱུ་ཨེ་རེད་ཟེར་དུས་ཕུ་བོ་གཉིས་ཀྱིས་བཤད་ཟིག། དེ་ནི་ཤིན་ཏུ་ཡང་དཀའ་བས་མེད་དོ། དེ་ནས་རྒྱལ་བུ་མཐའ་ཆུང་དེའི་ཡིད་ལ་འདི་སྙམ་དུ་ཐུགས་ཁ་ཤར་ནི། ང་ཡུན་རིང་བོ་ནས་འཁོར་བ་ན་འཁོར་ཞིང་ལུས་དང་སྲོག་གྲངས་མེད་པ་ཞིག་ད་ཆུད་ཟོས་སུ་བུད་སོང་ནི། སྐྱེ་བ་བར་འགའ་ནི་འདོད་ཆགས་ཀྱི་ཕྱིར། བར་འགའ་ནི་ཞེ་སྡང་གི་ཕྱིར། བར་འགའ་ནི་གཏི་མུག་གི་ཕྱིར་ལུས་ཡོངས་སུ་བཏང་སྟེ། དམ་པའི་ཆོས་ཀྱི་ཕྱིར་བསོད་ནམས་ཀྱི་ཞིང་དང་ལན་འགའ་ཡང་མ་འཕྲད་པས། ད་ངའི་ལུས་འདི་ཅི་རུང་སྙམ་བསམ་མ་ཐག་ཏུ། ད་བསམ་པ་ཐག་བཅད་ལས། གསུམ་ཆར་འགྲོགས་ཏེ་སོང་སོང་བ་ལས། ད་སྤུན་གསུམ་པོ་འགྲོ་ཡི་སོང་དུས་ཡུན་རིང་ཟིག་མ་སོང་བ། ཕུ་བོ་གཉིས་ཀ་ནུ་བོ་གིས་བཤད་ཟིག།